ཚོགས་གྲོས་ཚོགས་སུ་བྱེད་པས། ད་མོའི་དགའ་རོགས་ད་ལྟོ་ངན་ལ་ཚིག་ངན་ཡོད་མ་རེད་ད། ཨ་ནི་གྲོགས་ཉེ་པོ་ག་འདྲ་ཡོད་རེད། ཤེལ་སྒོ་དེ་སུ་ལ་སྐྱིད་པོ་ཤོར། མཛའ་བརྩེ་དང་ལྡན་པའི་རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་དེ་ལྷ་སའི་ཨོ་ལོའི་བོད་སྐད་ལེ་ཚན་རེད། ང་ཁྱེད་རང་ཚོའི་གྲོགས་པོ་དར་རྒྱས་ཡིན། དེ་རིང་གུས་པས་སྐབས་སུ་བབས་པའི་རྣམ་པ་ལྷན་རྒྱས་ཚོ་དང་ལྷན་དུ་མཉམ་སྤྱོད་ཞུ་ཡས་ཀྱི་བརྙན་ཐུང་འདི་ནང་དོན་ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན། དེ་རིང་གི་བརྙན་ཐུང་འདི་གཞན་དང་མ་འདྲ་བའི་བརྙན་ཐུང་དམིགས་བསལ་ཅིག་ཆགས་བསྡད་ཀྱི་ཡོད། བྱས་ཙང་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ཞུས་པ་ཡིན་ན། ད་རྩ་བའི་ང་རང་སློབ་སྦྱོང་གི་ཞོར་ལ་ཡ་ཨ་ནི་སྒྱུ་རྩལ་གྱི་ལམ་བུ་ཟེར་ནས་མི་འདུག་ཨ་ནི་གར་སྟེགས་ཐོག་ལ་ཡ་དགོད་བྲོའི་གཏམ་གླེང་ལ་སོགས་པ་དེ་འདྲ་འཁྲབ་ཡ་ཧ་ལས་པའི་དགའ་པོ་ཡོད། དེ་འདྲ་ཡིན་དུས་ཙམ་པ་སྔོན་མ་ངེད་ཀྱི་དགོད་བྲོའི་གཏམ་གླེང་མང་པོ་ཞིག་འཁྲབ་པ་ཡིན། འདི་ཚོའི་གི་བརྙན་ཐུང་ག་ལ་གང་འཚམ་ཅིག་ང་ལ་རག་སོང་། དེ་འདྲ་སོང་ཙང་ཨ་ནི་དྲན་རྟེན་གྱི་སླད་དུ་ངས་དགོད་བྲོའི་གཏམ་གླེང་གི་བརྙན་ཐུང་ཚང་མ་ལོ་ཨ་ནི་ཡུ་ཊུབ་ཀྱི་བརྒྱུད་ལམ་ནང་ལོགས་ལ་མར་བླུགས་བཞག་གི་ཡིན། བྱས་ཙང་རྣམ་པ་ལྷན་རྒྱས་ཚོ་ཐུགས་ལྷོད་ལྷོད་ངང་ནས་ཨ་ནི་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཡིན་པ་ཡིན་ནའི་ལས་མཆན་སྐྱོན་ཡ་དང་དགའ་རྟགས་སྐྱོན་ཡ་ད་ག་ནང་བཞིན་གྱི་ཚོགས་ཞུགས་གནང་ཡ་དེ་དྲན་པ་མ་བརྗེད་རོགས་གནང་། ད་ཡིན་ནའི་ལས། རྣམ་པ་ལྷན་རྒྱས་ཚོས་གཟིགས་མོ་གཟིགས་པའི་སྐབས་སུ་གཙང་སྦྲ་དོ་སྣང་མང་ཙམ་གནང་ལ། ད་གཟིགས་མོ་མང་ཆེ་ད་ཡག་པོ་ཡོད་དེ་ལས་ཡང་། ཁ་ཤས་ཀྱིས་ཡང་། དར་རྒྱས་ལ། གོ་ཙི་འཇིགས་མེད་ལ། ཁྱེད་རང་དེ་ག་རེ་གནང་གི་ཡོད། ང་དེ་རྣམ་པ་ལྷན་རྒྱས་ཚོ་ལ་གཟིགས་མོ་གཟིགས་པའི་སྐབས་སུ་གཙང་སྦྲ་དོ་སྣང་གནང་རོགས་གནང་ཞུ་གི་ཡོད། སློབ་གསོ་དེ་དངོས་གནས་ཁྱེད་རང་ལ་ཡག་ པོ་ཞེ་དྲག་སྐྱོན་གནང་བ་དང་། ཞུས་ཙང་བྱས། གཞན་མ་གཞི་ཡང་ཁ་ཤས་ཀྱིས་ཆུ་བཏུང་པའི་འགྱིག་དམ་དང་རྔན་པ་ཟ་བའི་འགྱིག་ཤོག་དེ་ཚོ་ཁ་ས་ཁ་ལ་གཡུག་བཞག་གི་རེད། སྣང་དག་འདི་ཡག་པོ་ཁྱོན་ནས་མི་འདུག་བ་ལ། བྱས་ཙང་བྱས། མི་དེ་ཚོའི་གྲས་ད་ང་མཐོང་འདོད་འཁོར་མི་འདུག་དེ་འདྲའི་ཙམ་དེ་འདྲའི་གནང་མཁན་ཡོད་རེད་ད། བྱས་ཙང་བྱས། ད་དུང་ལས། ཁ་ཅིག་གི་ཤོག་གུ་དེ་རང་ཚུགས་པ་ར་གཡུག་གནང་གི་འདུག་བ། ཨོ་ཙི། མི་དེ་ཚོའི་གྲས་ད་ང་མཐོང་འདོད་འཁོར་མི་འདུག་དེ་འདྲའི་བྱང་ཚད་དམའ་ལ། ཞུས་ཙང་བྱས། དེ་ཙམ་མ་ཟད། དེ་ཙམ་མ་ཟད་པའི་ད་དུང་ཁ་ལུད་ནང་ལུད་རང་ཚུགས་པ་ར་གཡུག་གནང་གི་འདུག་བ། ཨོ་ཙི་ལ། དེ་འདྲའི་མི་དེ་ཚོ་ང་མཐོང་འདོད་འཁོར་མི་འདུག་དེ་འདྲའི་ཚོར་རྟགས་ཚ་ལ། ཞུས་ཙང་བྱས། ཝེ་ཝེ་ཝེ་ཝེ། བུམ་པའི་གང་དུ་ཞིག་གཡུག་འགྲོ་ཡིན། ཁྱེད་རང་གིས་གཡུག་བྱ་བར་གནང་བ། ངས་གཡུག་མེད་ད། འོ་ན། འདུག་ཟ། ད་དུང་ལས་མཐོང་འདོད་ཀྱི་མི་འདུག་ཡིན་ན། ཨ་ཙི། ད་གེ་ལ། ལ། དེའི་ཚིག་མ་ད། ཨོ། ད་དུང་ང་ཚོའི་སྤྱི་ཚོགས་ནང་ལོགས་མི་ཁ་ཤས་ཀྱི་བྱེད་སྟངས་ངས་མཐོང་ཁྱོན་ནས་འདོད་ཀྱི་མི་འདུག་ཨ་ལས་བྱེད་སྟངས་ག་རེ། ཁ་སང་ང་ས་ར་མཐོ་སློབ་ཀྱི་ཟ་ཁང་ནང་རྒྱུག་ཅིག་ཕྱིན་པ་ཡིན་པ། ཧོ་ཧོ། ཟ་ཁང་ནང་ལ། ཧོ། ཟ་ཁང་ནང་ལོགས་ལ་ཡ། རྒྱལ་པོ་སོང་དང་བོད་དུ་ག་རེ་འདུག་ལ། ཟ་ཁང་ནང་ལོགས་ལ་མི་ཆོག་ཏུ་ལས་བཞག་ད་དེའི་གད་མོ་ཤོར་ཡག་ག་རེ་འདུག་ཡིན། འདི་གཙོ་བོ་དེ་མ་རེད། བྱས་ན། ཟ་ཁང་ནང་ལོགས་མི་དེ་ཚོས་སྐད་ཆ་ཆོ་མེད་རྒྱུ་རྐྱང་བཤད་ཅིང་། དུས་ཚོད་ཆུ་ཚོད་2-3་ཚོར་རྦད་དེ་འཕྲོ་བརླག་བཏང་བྱས་བསྡད་ཀྱི། འོ་ཙི། དེ་ཚོའི་གྲས་དེ་ཚོ་ང་མཐོང་འདོད་སྐྱེ་གི་མི་འདུག་འོ་ཙི། བྱས་ན་ཁྱེད་རང་མང་ལོས་བཞུགས་པ་ཟ་ཁང་ནང་ལ། ང་ཉིན་གང་བསྡད་པས། འོ་ཙི། བྱས་ན་དེ་དུས་ཚོད་འཕྲོ་བརླག་བཏང་བ་མ་རེད། འོ་ཙི་མི་ངས་བརྟག་དཔྱད་བྱེད་དུ་བསྡད་པ་དང་། ཨ་ལས། བྱས་ན་ཁྱེད་རང་གིས་བརྟག་དཔྱད་ག་རེ་གནང་པ། ངའི་གམ་འདི་ལ་ཡ་ཇོ་བསོད་སྟོབས་བསྡད་ཤག་ཨ་ལས། ཇོ་བསོད་སྟོབས་ཀྱིས་ཁྲིད་ངའི་སྣང་བ་ཅི་ཡང་མ་བཏང་པ་ཐ་མ་ཁ་མིན་སྣ་མིན་བསྟན་གྱི། འོ་ཙི། དེ་ནས་ངས་ཇོ་བསོད་སྟོབས་ལ་ཡ། ཇོ་བསོད་སྟོབས། རང་གིས་མི་ཅང་ནི་ཡ་སྣང་བ་ཅི་ཡང་མ་བཏང་ཅིག་ཐ་མ་དེ་འདྲས་འཐེན་སོང་ན་འགྲིག་གི་མ་རེད་ད་ཞུས་པ་ཡིན། བྱས་ཙང་བྱས། ཁྱེད་ཀྱིས་མི་ལ་སྣང་བ་མ་བཏང་མཁན་མི་དེ་ཚོ་ངས་མཐོང་འདོད་ཀྱི་མེད་ད། ཁྱེད་རང་གིས་སྣང་བ་བཏང་མ་ཐུབ་པ་ནས་ལབ་ཕོད་དགོས། ད་ལབ་ནས་རྙོག་དྲ་བཟོས་རོགས་རེད། ཇུས་གཏོགས་མ་བྱས་ན་ཡག་ཤོས་རེད། ཇུས་གཏོགས་མ་བྱས་ཙང་ངན་པ་ལག་ཤོར་ཆགས་པོ་རེད། ཨ་ལས། བྱས་ན་ཁྱེད་རང་གིས་ཇོ་དེ་ལ་ཡ་གཅིག་ལབ་གནང་བས། ད་ལྟ་ངས་གོང་དུ་ཞུས་པ་ཞིག་རེད། ཨོ། ངས་ཇོ་བསོད་སྟོབས་ཀྱི་འགྲམ་དེ་ཕྱིན་རྗེས། ཇོ་བསོད་སྟོབས། དངོས་གནས་རང་གི་བྱེད་སྟངས་ཡག་པོ་མི་འདུག་ད། རང་གི་འགྲམ་མི་སྣང་བ་ཅི་ཡང་མ་བཏང་ཅིག་ཐ་མ་དེ་འདྲས་འཐེན་སོང་ན་འགྲིག་གི་མི་འདུག་ད་ཞུས་པ་ཡིན། འོ་ཡིན་ཀྱེ། བསམ་ཕོད་པ་བཤད་ཕོད་པ་ཡག་པོ་རེད་ད། ཡིན་ན་ཇོ་ཡག་པོ་ཞིག་འདུག་ཨ། ཨོ། ངས་འདུག་བསམ་དང་ལམ་སང་སྐོར། ག་ཚོད་གྲོགས་པོ་གོ་ད། ངས་བྱེད་སྟངས་ནོར་ཤག་གོ་ད་བྱེད་མ་ནི་ག་རེ་ཅི་བྱེད་མི་ཙག་ཅིག་ཡིན། ཨ་ལས། འདི་ནས་ཇོ་བསོད་སྟོབས་ང་གཉིས་ཕར་ཚུར་ངོ་ཤེས་འགའ་ཞིག་བཏང་། ཨོ། ཇོ་བསོད་སྟོབས་ཀྱིས་ང་ཐ་མག་ར་ཞིག་སྤྲད། ཨོ། ངས་ཅི་བྱེད་འདི་ར་སྤྲད། འདུག་སེ་ཡིན། ཨ་ལེ། ཨ་ལེ་བུ་ལ། འདུག་སེ་འདི་མི་འདུག་ཨོ་ཐ་མག་སྐྱོན་ར་བཤད་ཨ་འདུག་སེ། ད་ང་ནི་གང་ད། དེ་ཁ་ཕྱོགས་རེད་ད། ཆོ་ཐོག་མེད་ཙག་གི་རོ་ཞིག་ག་ནི། ཁོང་མ་འདོད་པའི་ལས་ཀ་མཉམ་དུ་གནང་མཁན་ཡོད་རེད་ནི། དེ་ཚོ་དེ་ཚེ་མ་རེད་དེ་མིན་ད། ད་དེ་ནས་ངའི་ཟ་ཁང་ནས་མར་ཐོན་རྗེས། ཨོ། ག་ཚོད་ནས་གོམ་པ་རྒྱབ་ཏུ་ཕྱིན་ནས། ཨོ། རྒྱ་ལམ་སྒང་གི་མོ་ཊ་བཏང་མཁན་དེ་ཚོ་ང་མཐོང་ཁྱོན་སྡོད་ཀྱི་མི་འདུག་མོ་ཊས་ག་རེ་བྱས་སོང་། ང་ལམ་ཁ་ཟུར་ལ་ཡག་པོ་བྱས་འགྲོ་དུས་རྐུབ་ནས་ཡར་རྡུང་ག་ཡོང་གོ་ད། འོ་དེ་དེ་འདྲའི་རྡུང་ག་ལེན་ཡ་ཡང་ངས་ག་རེ་བྱས་པ་ཡིན། ཕལ་ཆེར་བློ་འཇམ་པོ་འདུག་པ་དེ་ངས་ཁྲིད་ད་བྱས། ད་དེ། དེ་ནས་ཏིས་ཟེར་ནས་ངས་སྤྱི་སྤྱོད་རླངས་འཁོར་ཟེར་ན་དེ་ཕྱིན་ནས། ཨོ། དུས་ཚོད་གང་འཚམ་ཞིག་ལ་ཡ་སྤོ་ལགས་ཞིག་ཡར་འཛུལ་དུས། ཨ་ནི། མི་དེ་ཚོའི་སྤོ་ལགས་ལ་ཡ་བསྡད་ས་ཅི་མ་སྤྲད་བྱས། ཁོ་ཚོའི་བྱེད་སྟངས་མཐོང་དུས་ང་མཐོང་སྙིང་བོར་བྱུང་མི་འདུག་འོ་ཙི། ད་ག་ར་དུས་བྱང་ཚད་མ་ལ། བྱས་ཙང་བྱས། ང་སྤོ་ལགས་དེ་ལ་ཡ་སྙིང་རྗེ། མི་དེ་ཚོ་ཁོང་ཁྲོ་ཟ། ཐ་ན་ང་རང་ང་རང་རྐུབ་བཀྱག་སྒང་ལ་བསྡད་ཐུབ་ཡ་མི་འདུག་ནི། བྱས་ཙང་བྱས། ཁྱེད་རང་གི་རྐུབ་བཀྱག་ཁྱེད་རང་རྐུབ་བཀྱག་ཡོད་རེད་པས་ནི། ཡོད་ངོ་ཆུ། ཨ་ནི་ཁྱེད་རང་གི་རྐུབ་བཀྱག་དེ་སྤོ་ལགས་ལ་སྤྲད་མ་གནང་བ་ཞིག་ག་རེ་གནང་ག་ནི། འདི་ངས་བེད་སྤྱད། ངས་སྦག་སྦག་བཏང་ཅིག་ཕྱིན་པ་མེད་མ། ཨོ། སྦག་སྦག་བཏང་ཅིག་འགྲོ་དུས། མདུན་གྱི་ལམ་ཁ་གང་ན་མོ་ཊས་བཀག་ཅིག་གྲོགས་པོ་ཐུག་ཡ་མི་འདུག་ཨོ། རྒྱབ་ལོགས་དེ་མོ་ཊ་དེ། ཏུས་སེ་དུང་བརྡ་བཏང་ཡོང་དུས། དངོས་གནས་སུན་པོ་ཞིག་རག་སོང་འདུག་ག་ཞུས་ཙང་བྱས་ད་འདི་དངོས་གནས་སུན་པོ་ཡོད་ད། བྱས་ཙང་། བྱས་ན་ཁྱེད་རང་མར་བབས་རྗེས་ཅིག་ཞུས་གནང་མི་རེད། ད་ངས་ཁ་ནས་ད་གས་ལབ་མེད་དེ། ངས་ལས་པ་ཏེ་ཟེར། ཏུ་ཏུ་ཏེ་ཏུ་ཏེ་ཏེ་རེ་ཏེ་རེ་ཏེ་ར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 ེ། ད་རྗེས་སུ་ཨ་ནི་ཁྱེད་རང་གཉིས་ལམ་ཁ་ཟུར་དེ་ལས་སྟོད་གཞས་ཤིག་འཁྲབ་དེ་ན་ད་ག་རེད་འདུག་བ་ནི། འགྲོ་དེ་མ་ད། ཨོ། ང་རང་ཚོ་ས་རཱ་མཐོ་སློབ་ནང་ལོགས་ལ་ཡ། ལག་འཁྱེར་ཐོབ་ཐང་ལག་འཁྱེར་ཡོད་མཁན་གྱི་སློབ་ཕྲུག་མང་པོ་ཞིག་ང་མཐོང་དུས་ཁྱོན་ནས་མི་འདུག་ཨ་ལས་ཐོབ་ཐང་ལག་འཁྱེར་ག་རེ་ཡང་། དེ། ཞོགས་པའི་ཞོགས་ཇ་བཏང་དུས། སློབ་ཕྲུག་ཚང་མ་ལ་སོ་སོ་གི་བཟང་སྤྱོད་བཟང་སྤྱོད་དང་ལྡན་པའི་ཐོག་ནས་བང་སྒྲིག་བྱས་བསྡད་དུས། ཨོ། ཐོབ་ཐང་ལག་འཁྱེར་ངས་རེ་ཟུང་གཅིག་གིས། ཨོ། སོ་སོའི་རྒྱུད་གཙང་ལ་ཡ་བང་སྒྲིག་བྱས་བསྡད་ཀྱི་རེད། ཨོ། རྒྱུད་གཙང་དེ་ཞོགས་ཀའི་ཞལ་འདོན་མ་འགྲོ་མཁན་དང་། ཁ་ལག་ཏིང་ཏིང་འདུག་འདུག་དང་ཉལ་ས་ནས་མར་ཐོན་བྱས་བང་བསྒྲིགས་ཏེ་སྤོ་ཚ་པོའི་ངང་ནས་འཛུལ་འགྲོ་མཁན་དེ་འདྲ་རེད། ཨོ། མི་དེ་ཚོའི་གྲས་ང་མཐོང་དུས་ཁྱོན་ནས་མི་འདུག་འོ་ཙི། ད་ག་རང་དོན་བཟང་སྤྱོད་མེད་པ་ལ། བྱས་ཙང་བྱས་ད་ལོ་དེ། ཨོ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། མི་འགའ་ཤས་ཅིག་གིས། སོ་སོའི་ནང་མི་ལ་རྣམ་འགྱུར་ངན་པ་རྐྱང་རྐྱང་བསྟན། ཨོ། ཕྱི་ལོགས་མི་ལ་རྣམ་འགྱུར་ཡག་པོ་རྐྱང་རྐྱང་བསྟན་ཅིང་། དེ་འདྲའི་མི་ང་མཐོང་དུས་ཁྱོན་ནས་མི་འདུག་ད་གེ་ལ། འོ་ཙི། བྱས་ན་ཁྱེད་རང་གིས་ནང་མི་ལ་ཡ་རྣམ་འགྱུར་ཡ་ངན་པ་ཅིག་སྟོན་གནང་གི་ཡོད་མ་རེད་པས། སྟོན་གྱི་མེད། ག་རེ་ཡིན་ན། ནང་མི་སྐོར་མཐོང་གི་མི་འདུག་ནི། ནང་མི་མཐོང་གི་མི་འདུག་ལ། བྱས་ཙང་། ག་འདྲས། ང་དགོང་དག་འཁྱམ་ཡག་ཅིག་ད་ར་ཅིག་ནང་ལོག་དུས་ཁོ་ཚོ་ཉལ་ཚར། ཡང་ང་ཞོགས་པའི་ལངས་ཡག་ཅིག་ད་ར་ཅིག་ཁོ་ཚོ་ལས་ཀ་ཕྱིན་ཚར། ནང་མི་སྐོར་མཐོང་ཡག་ཡོད་མ། ད་དེ་ཁོ། བཟའ་ཚང་འགའ་ཤས། ཉིན་མཚན་སྐོར་རྩེད་རྒྱབ་སྟེ་བསྡད་མཁན་བཟའ་ཚང་དེ་ཚོ་ང་མཐོང་དུས་ཁྱོན་ནས་མི་འདུག་འོ་ཙི། བྱས་ན་ཁྱེད་རང་ཨ་ཅེ་མཉམ་དུ་རྩེད་ཁྱོན་ནས་སྐྱོན་གྱི་མེད་པས། ཡང་མེད། ག་རེ་ཡིན་ན། ཆང་ས་རྒྱག་རྒྱུ་ཡིན། ཨ་ཅེ། དེ་རིང་ནས་ཕྱིན། ཁྱེད་རང་གིས་ང་ལ་ཡ། མ་འོངས་པའི་ལམ་སྟོན་ཞིག་གནང་ན་ག་འདྲ་འདུག་གཟིགས་མོ་ལྷན་རྒྱས་ཚོ་གཟིགས་དང་། འཇིགས་མེད་ལགས་ཀྱིས་འདི་གཅིག་བྱས་ཤག་འདི་གིས་གཉིས་བྱས་ཤག་འདི་གསུམ་བྱས་ཤག་འོ་ཙི། དེ་འདྲའི་མིའི་རྒྱབ་ལ་རྒྱབ་བཤད་རྐྱང་རྐྱང་རྒྱབ་བསྡད་ཡིན་པས། ད། ལམ་སང་ལབ་ལབ་བཏང་ཚར་བ་དང་། མིའི་རྒྱབ་ལ་ལབ་ལབ་བཏང་མཁན་དེ་ཚོ་ང་མཐོང་དུས་ཁྱོན་ནས་མི་འདུག་ད་ག་རེད་པ་རེད་ལབ་ལབ་བཏང་ན། རེད་ནི། དེ། ཨོ་རབ་གསལ། སུ། རབ་གསལ་རབ་གསལ། ཨོ་ཨོ། ཁོ་བཙན་གྱིས་ཞུ་ཡོད་ས། ཧ་ལས། ཡང་བཙན་གྱིས་ག་འདྲ་ཡོད་རེད། ཁོས་ཅིག་རེ་བཏང་པ་ནས་ཁ་ཅིག་ཅིག་པོར་ཟེར་གི་ས། ཨོ། ད་དུང་གྲོས་ཚོགས་སུ་བྱེད་པས། ཨོ་ཨོ། ད་མོའི་དགའ་རོགས་ད་ལྟོ་ངན་ལ་ཚིག་ངན་ཡོད་མ་རེད་ས། ཨ་ལས་དོ་ཉེ་པོ་ག་འདྲ་ཡོད་རེད། ཤེལ་སྒོ་དེ་སོ་སོ་སྐྱིད་པོ་ཤོར་བ། ད་དུང་དེ། ཁ་ལག་ཟ་དུས། ཨོ། མི་འགའ་ཤས་ཅིག་གིས། ལགས། ད་ཅིག་ཅིག་ལྷན་རྒྱས་ཚོ་གཟིགས་དང་། མི་འདིས་མི་འདིའི་བྱས་པ་མཐོང་འདོད་ཀྱི་མི་འདུག་ཕ་གིའི་བྱས་པ་མཐོང་འདོད་ཀྱི་མི་འདུག་འོ་དེ་ཡང་རང་རྒྱུད་ཁོག་མ་གང་བས་གཞན་རྒྱུད་ཟ་རུ་གང་ཆགས་ས། ད་གང་ལྟར་ཁོག་མ་དང་ཟ་རུ་ད་རྒྱུས་མེད་ད་ད། ཁོག་མ་ཟ་རེད། འོ་ཙི། ཁོག་མ་ཟོས་སོང་ན་མི་ཐུག་པ་བླུག་ཡག་གི་སྣོད། ད་དེ་ཤེས་ཀྱི་མི་འདུག་བ། ཁོག་མ་ཟོས་སོང་ཐུག་པ་བླུག་སའི་སྣོད་རེད་ནི། དེ་སུས་མ་ཤེས་མཁན་ཡོད་རེད་ཡ། མ་ཤེས་ད་ཟ་རུ་ཟ་རེད། འོ་ཙི། ཟ་རུ་ཟོས་སོང་ན་ཐུག་པ་བླུག་ཡག་གི་སྐྱོ་དེ། ང་རང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཐ་སྙད་འདི་ཚོ་ཧ་གོ་གི་མི་འདུག་བ། མ་ཤེས་ཤེས་མདོག་མ་ཤེས་ཤེས་མདོག་བྱེད་མཁན་མི་འདི་ཚོ་ང་མཐོང་འདོད་ཁྱོན་ནས་མི་འདུག་འདི་མ་ཤེས་ཤེས་མདོག་མ་རེད། རེད་རེད་རེད། ང་དགོད་བྲོའི་གཏམ་ལན་འཁྲབ་མཁན་ཅིག་རེད། ངས་བོད་ཀྱི་ལྷ་མོའི་འཁྲབ་གཞུང་ལ་ཡ་དེ་ཡག་པོ་འདུག་ཕ་གི་ཡག་པོ་མི་འདུག་གདེང་འཇོག་བྱས་ན་འགྲིག་གི་རེད་པས། རྩ་བ་ཉིད་ནས་འགྲིག་གི་མ་རེད། བྱས་ཙང་། དེ། ཡིན་ནའི་ལྷ་མོ་ཆོ་ཡོད་མ་རེད་ད། འོ་དེ་མིན། ལྷ་མོ་ཆོ་ཡོད་མ་རེད་ཟེར་ན། ད་བོད་དུས་རབས་ཀྱི་རྗེས་ལུས་ཚར་རྒྱུ་རེད། འོ་དེ། ཨ་ལས་དུས་རབས་རྗེས་ལ་ག་འདྲས་སུ་ཡོད། ཡ་ཟེར་ཡ། ཨོ། ཉི་མ་ཉིན་ག་དང་ག་གཅིག་ག་དང་ག་གཅིག་ག་དང་ག་གཅིག་ག་ཨ་ཧ་ལ་སོ་གཅིག་བྱས་སོ། ཨ་ཧ་ལ་སོ་གཉིས་བྱས་སོ། ཨ་ཧ་ལ་སོ་གསུམ་བྱས་སོ། མི་རེ་ཞིག་ན་སུས་གོ་ཚུལ་ད། འོ་དེ་མིན། ཨ་ནི་ག་འདྲས་བྱས་པ་རེད། ལས་སླ་པོ་རེད། ཨོ། སྐད་རིགས་འདྲ་མ་འདྲ་སྤྲད་བྱས་བཏང་ཡ་རེད། སྐད་རིགས་འདྲ་མ་འདྲ་སྤྲད་ནས་བཏང་དགོས་རེད་ལ། ག་འདྲས། ཡ་ཟེར་ཡ། ཨོ། ཨ་ཧ་ལ་སོ་མ་ན་མ་ན་ག་ད་མ་དེ་ན་ག་དེ་རིང་གི་སི་ཏ་མ་དེ་དེ་ལ་ལས་པའི་སློབ་ཕྲུག Brother and sister དེ་རིང་གི་ང་ཚོ་ཤེས་དང་ཞབས་བྲོ་དེ་ལ་ང་ཧ་སོ་འགྲོ་བ་ས་མོ་ལ་གི་father and mother and brother sister ཚང་མ་དེ་ལ་ཤེས་དེ་ག་ལ་come on come on come on listen to me. But this way. ངོ་དེ་མ་ཤེས་ཤེས་ཏོ་ས། ལྷ་མོ་ནི་ང་རང་ཚོ་བོད་ཀྱི་རིག་གནས་བང་མཛོད་ཀྱི་རྩ་ཆེན་ནོར་བུ་ཞིག་རེད་ལ། འཇིག་རྟེན་སྲོལ་རྒྱུན་གྱི་རིག་གནས་ཀྱི་ཤུལ་བཞག་ཅིག་རེད། རང་གིས་དེ་འདྲས་འཁྲབ་རྗེས། ལྷ་མོའི་དམིགས་བསལ་གྱི་ཁྱད་ཆོས་དང་རིན་ཐང་གཉིས་སུ་མེད་པ་བཟོས་ཡོད་པས། ངས་བསྒྱུར་བཅོས་བཏང་དགོས་ད་རེད། མ་ཚད། རྩ་བའི་སྲོལ་རྒྱུན་གྱི་རིག་གནས་དེ་ཚོ་བསྒྱུར་བཅོས་བཏང་དགོས་རེད། ཡིན་ནའི་ལས་ལུགས་དང་མཐུན་པ་བྱེད་དགོས་རེད། ཧ་གོ་སོང་ངས། ད་ག་འདྲ་མ་ད་ཐོག་མ་དེ་གནས་ཚུལ་ཆོག་ཏུ་འདུག་ད། ཨོ་ག་རེ་འདུག་དེ་ནི་ཆ་བཞག་སོང་ན། ཨོ། ཤིང་སྡོང་བཅད་རྗེས་ཤོག་གུ་བཟོས། ཤོག་གུའི་སྒང་ལ་ཡང་ཤིང་ནགས་བདག་གཅེས་བྱེད་དགོས་ཞེས་ཁ་སང་ཁ་སང་ངས་མི་དེ་ཚོ་བཤད། ཨ་མ་ལགས་ཀྱིས་བསགས་བཞག་པའི་པེ་ཤག་རྐྱང་རྐྱང་གཏོར་རྗེས། བརྙན་འཕྲིན་ནང་ལོགས་ལ་ཡང་ཨ་མའི་བྱམས་སྐྱོང་ཞེས་གཞས་བཏང་མཁན་འདུག་ཞེས། འདི་ཡོད་རེད། བུ་གིས་ཨ་ལོང་བཏགས། བུ་མོས་ཐ་མག་འཐེན། བུ་བུ་མོ་ཆགས། བུ་མོ་བུ་ཆགས་མཁན་དེ་ཚོ་བྱས། ཨོ་ཙི། ཁྱོ་ག་ལ་འཇོན་ཐང་མི་འདུག་ཅེས་སོ་སོ་ཉལ་བསྡད་མཁན་གྱི་ཨ་ཅེ་དེ་ཚོ་བྱས། འདི་ཡོད་རེད་ད། ནང་ཆོས་ཞེ་པོ་སྦྱང་ཡིན་ལབ་ཅེས་ཉམ་ཆུང་དུད་འགྲོ་ལ་ཡང་གདོང་རྒྱག་ཞུ་མཁན་དེ་ཚོ་བྱས། ད་ད། དོན་དེ། ཉམ་ཆུང་མི་རིགས་ཚོ་ལ་ཡང་། ཨོ་ཏིས་ཏིས་ཏིས་ཡིན། དེ་རིང་ལ། ངས་ཁྱེད་རང་གཅིག་ཞུ་བ། ལབ་པ་སུ་ལ། ང་ཡང་མཐོང་མ་འདོད་པའི་མི་གཅིག་དང་གཅིག་ཡོད། སུ་རེད་སུ་རེད། ཁྱེད་རང་རེད། ང་མཐོང་འདོད་འདུག་ད་སུ་རེད། ཡིན་དགོས་བྱུང་། ཁྱེད་རང་གིས་དེ་ཡ་ཕ་གིས་གཅིག་འགྲིག་མི་འདུག་འདིས་གཅིག་འགྲིག་མི་འདུག་ནོར་འཁྲུལ་ཚང་མ་ཁྱེད་རང་གིས་གནང་གི་འདུག་བ། ད་ག་ནང་བཞིན་གཞན་ལ་བློས་བཀལ་བ་ནང་བཞིན་སོ་སོས་བྱེད་ཐུབ་པ་དགོས་རེད། ཧ་གོ་སོང་ངས། དེ་ཙམ་མ་ཟད་པའི་གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ཉིད་ལྟ་ན་མེ་ལོང་དགོས་གསུང་གི་མི་འདུག་བས། མི་ཚང་མ་འདི་འདྲ་བྱེད་འདུག་ནི། ད་མི་ཕར་གཡུག་ཤོག་སོ་སོའི་ནོར་འཁྲུལ་སོ་སོས་ཧ་གོ་བ་བྱེད་པར་ཤེས་སོང་ངས། ད་ཡང་ཐོག་དེ་ཟེར་ཅིག་ད། ད་བསྒྱུར་བཅོས་གཏང་གི་རེད་པ། ད་ང་རང་གང་ཐུབ་ཅི་ཐུབ་ཞུས་ཆོག་ད། དངོས་གནས་རེད་པ། ད་དངོས་གནས་རེད། དངོས་གནས་རེད། ཡོང་ང་། བྱས་ན་ངས་ཁྱེད་རང་ལ་དེ་རིང་བྱ་དགའ་ཞིག་སྤྲད་ཀྱི་ཡིན། བྱ་དགའ་ལ། ཨོ། ཁྱོད་ན་འདུག་གི་འདུག་གི། ག་རེ་བྱ་དགའ་རེད། ཡ།